རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། འདི་རྒྱུན་ལྡན་ཉེ་བར་མཁོ་བའི་དཔེ་བརྗོད་ངོ་སྤྲོད་ཀྱི་ལེ་ཚན་22པ་དེ་ཡིན། ད་ལེ་ཚན་22པ་འདིའི་ནང་ལོགས་ལ་དཔེ་བརྗོད་ཞ་དང་ཟ་དང་ག་དང་ཡ་ཡི་སྡེ་ཚན་ནང་ལ་ཡོད་པའི་དཔེ་བརྗོད་ཁག་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ། ཨ་ནི་གཞན་དཔེ་རང་སྦྱོར་ཟེར། གཞན་དཔེ་རང་སྦྱོར་ཟེར་དུས་ཙམ་པ་ལ། ང་ཚོ་ཡོངས་གྲགས་ཀྱི་སྐད་ཆ་བཤད་སྟངས་ལ་ཡ། ཨ་ནི་རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཟེར་ཡ་ཅིག་ཡོད་རེད་པ། དེའི་བཟོ་འདྲ་པོ་བྱས་ནས། གཞན་ལ་ག་རེ་འདྲ་པོ་ཅིག་བྱུང་གི་ཡོད་པ་ན་ཡིན་ན་དེའི་དཔེ་དེ་སོ་སོ་ལ་ཚུར་སྦྱར་ནས་ཨ་ནི་ག་འདྲས་ཅིག་ཡོད་ན་ཟེར་ནས་བསམ་བློ་བཏང་ཡ། དཔེར་ན་མི་གཅིག་རྦད་དེ་ན་ཟུག་གིས་ཨར་མ་འཐེན་པ་བྱས་ནས་སྐད་ཤོར་བསྡད་ཀྱི་ཡོད་པ་ཡིན་ན། དེ་འདྲ་པོ་དེ་དཔེ་བཞག་ནས་གལ་སྲིད་ན་ཚ་དེ་འདྲའི་འདྲ་པོ་ཅིག་ང་ལ་ན་ན་ང་རང་ལ་ཚོར་བ་ག་འདྲས་ཅིག་ཡོང་གི་ཡོད་ན་ཟེར་ནས། གཞན་ལ་བྱུང་བཞག་པའི་དཔེ་གཞན་ལ་བྱུང་བཞག་པའི་གནས་ཚུལ་དེ་དཔེ་ལ་བཞག་ནས་དེ་ཉིད་རང་ལ་སྦྱོར་བའམ་རང་གི་ཐོག་ཏུ་འཁེལ་བ་ཅིག་ལ་ཡ་གཞན་དཔེ་རང་སྦྱོར་ཟེར་གྱི་ཡོད་རེད། ང་རང་ཚོས་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་ཡང་། ཨ་ནི་མི་གཞན་པ་ལ་ཡང་གནས་ཚུལ་ཡག་སྡུག་ག་འདྲ་ཞིག་བྱུང་སོང་ན་ཡང་དེ་འདྲ་པོ་ཅིག་རང་ཉིད་ལ་ཡང་དཔེ་སྦྱར་ཤེས་ནས་ཨ་ནི་ལྟ་ཐུབ་པ་ཡིན་ན། ཨ་ནི་གཞན་ལ་སྡུག་ཅག་བྱུང་ཡོད་པ་ཡིན་ན་ཡང་དེ་སེལ་ཡག་གི་འབད་བརྩོན་བྱེད་ཡ་དང་། གཞན་ལ་ཡག་པོ་བྱུང་ཡོད་པ་ཡིན་ན་ཡང་དེར་དེ་འདྲའི་འདྲ་པོ་ཅིག་རང་ཉིད་ལ་བྱུང་ན་བསམ་ནས་ཡིད་སྨོན་སྐྱེ་ཐུབ་ཡ་ཅིག་ཡོང་གི་རེད། དེ་ཡིན་ཙང་རང་ས་ལ་མི་བཞག་མི་ས་ལ་རང་བཞག་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེའི་གཞུག་གུ་འདི་ལ་གཞན་དབང་སྟབས་བསྟུན་ཟེར་དེ་རེད། ད་འདིའི་ཚིག་འདི་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཞེ་དྲག་གི་སྐད་གྲགས་ཆེན་པོ་ཡོད་པའི་མིང་ཚིག་ཅིག་རེད། གཞན་དབང་སྟབས་བསྟུན་ཟེར་དུས་ཙམ་པ་ལ། ལས་ཀ་ཅིག་བྱེད་པའི་སྐབས་དེ་ལ། སོ་སོ་རང་ཉིད་ལ་རང་དབང་དེ་ཙམ་མེད་པ། གཞན་གྱི་གནས་སྟངས་མང་པོ་ཞེ་པོ་ཅིག་དང་། སྟབས་བསྟུན་ནས། དེ་ལ་བརྟེན་ནས། དེའི་དབང་འོག་ལ་འགྲོ་དགོས་པའི་གནས་སྟངས་ཅིག་ལ་ཡ་གཞན་དབང་སྟབས་བསྟུན་ཟེར་གྱི་ཡོད་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོས་ལས་ཀ་ག་རེ་ཡིན་ནའི་བྱེད་ཆོག་ཆོག་ཅིག་ཡོད་མ་རེད། ཚོགས་པའི་གི་དབུ་འཛིན་དང་། རྒྱ་གར་གྱི་ཡུལ་ཁྲིམས་དང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྩ་ཁྲིམས་གཞི་བཞག་བྱས་ནས་འགྲོ་དགོས་པ་ཡིན་དུས་ག་རེ་བྱས་པ་ཡིན་ནའི་བྱེད་ཆོག་ཆོག་ཅིག་ཡོད་མ་རེད། དེ་ལ་ཁྲིམས་འགྲོ་སྟངས་ཅིག་ཡོད་རེད། བྱས་ཙང་ལས་ཀ་ག་རེ་བྱས་པ་ཡིན་ནའི་གཞན་དབང་སྟབས་བསྟུན་བྱས་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་འདྲ། དེའི་གཞུག་གུ་དེ་ལ་གཞི་མེད་སྐུར་འདེབས་ཟེར་ནའི་འདྲ་འདུག་གཞི་མེད་སྐྱོན་བརྗོད་ཟེར་ནའི་འདྲ། དེ་གཉིས་དོན་དག་གཅིག་པ་འདྲ་པོ་རེད། གཞི་མེད་སྐུར་འདེབས་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། གཞི་མེད་པ་ཟེར་ན་གཞི་རྩ་མེད་པ། གཞི་རྩ་མེད་པ་ཟེར་ན་བདེན་པ་མ་ཡིན་པ། བདེན་པ་མ་ཡིན་པ་ཅིག་གི་ཐོག་ནས་མི་གཞན་པ་ཅིག་ལ་ཡ་སྐུར་བ་འདེབས་པ། སྐུར་བ་འདེབས་པ་ཟེར་དུས་ཙམ་པ་ལ་དཔེ་ཆ་གི་ནང་ལོགས་ལ་གོ་བ་འདྲ་མི་འདྲ་ལེན་ཡ་ཡོད་རེད་དེ། འདིའི་ནང་ལོགས་ལ་སྐུར་བ་འདེབས་པ་ཟེར་བ་དེ་མི་གཞན་པ་ཅིག་ལ་ཅིག་མེད་པ་ཡིན་ནའི་ཅིག་འདུག་ཟེར་ནས་བྱེད་ཡ་གི་དེ་འདྲའི་གི་སྐྱོན་བརྗོད་བྱས་པ་ཅིག་ལ་སྐུར་བ་བཏབ་པ་ཟེར་གྱི་རེད། ཨ་ནི་གཞི་རྩ་མེད་པའི་ཐོག་ནས་སྐུར་བ་བཏབ་པ་ལ་གཞི་མེད་སྐུར་འདེབས་ཟེར་གྱི་རེད་ལ། གཞི་མེད་སྐྱོན་བརྗོད་ཟེར་གྱི་རེད། གཞི་མེད་སྐུར་འདེབས་དང་གཞི་མེད་སྐྱོན་བརྗོད་གཉིས་ཀྱི་དོན་དག་གཅིག་པ་རེད་དེ། ཨ་ནི་མར་བེད་སྤྱོད་བྱེད་པའི་སྐབས་དེ་ལ་དོན་དག་ག་འདྲ་འདྲ་པོ་ཅིག་གོ་རུ་གོ་བ་རེད་ཟེར་དུས་ཙམ་པ་ལ། ཉེས་མེད་ཉེས་འགེལ་ཟེར་ཡ་འདྲ་པོ། རེད་པ། ཨ་ནི་ནང་མེད་ནང་འགེལ་ཟེར་ཡ་འདྲ་པོ། མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་གཡོགས་ཟེར་ཡ་འདྲ་པོ། དེ་ཚོ་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ལ་འགྲོ་ནས་དོན་དག་གི་ཐོག་ལ་ཡིན་ན། ཅིག་མི་གཞན་པ་ཅིག་ལ་ཡ་ནོར་འཁྲུལ་མེད་པ་ཅིག་ལ་ཡ་ནོར་འཁྲུལ་འདུག་ཟེར་ནས་སྐྱོན་བརྗོད་བྱས་པ་དེ་ལ་གཞི་མེད་སྐྱོན་བརྗོད་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་དེ་གཞུག་གུ་གི་ཚིག་དེ་ལ་ཡ་གཞུང་དྲང་བློ་བརྟན་ཟེར་ཡ་དེ་རེད། གཞུང་དྲང་བློ་བརྟན་ཟེར་ཡ་དེ་ཚིག་གཉིས་མཉམ་དུ་ཡར་བསྡོམས་པ་ཅིག་རེད། གཞུང་དྲང་པོ་ཟེར་དེ་ཡ་དེ་མི་གི་མི་གཤིས་དྲང་པོའམ་དྲང་ཚུགས་ཡོད་པ། མི་དྲང་པོ་དེ་ལ་ཡ་གཞུང་དྲང་པོ་ཟེར་གྱི་རེད། བློ་བརྟན་ཟེར་དུས་ཙམ་པ་ལ་སོ་སོའི་གི་ཕུགས་བསམ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཕུགས་བསམ་དེ་བརྟན་པོ་ཞེ་པོ་ཅིག་ནས་གནས་པ་ཅིག་ལ་ཡ་བློ་བརྟན་པ་ཟེར་གྱི་རེད། དེ་འདྲ་ཡིན་ཙང་གཞུང་དྲང་བློ་བརྟན་ཟེར་དུས་ཙམ་པ་ལ་དོན་དག་འདོན་ཡོང་དུས་མི་རང་བཞིན་དྲང་པོ་ཡོད་པ། སོ་སོ་གི་རང་ཚུགས་ཡང་འགྱུར་བ་མ་འགྲོ་མཁན། འོ་དེ་འདྲས་བྱས་ནས་ད་ང་ཚོ་མཁན་ཆེན་ཨ་ནི་འཇིགས་མེད་ཕུན་ཚོགས་གསུངས་པ་ནང་བཞིན་བྱས་ནས་གཞན་སེམས་མ་དཀྲུག་མཁན་ཅིག་དང་རང་ཚུགས་མ་ཤོར་མཁན་ཅིག་དེ་འདྲས་ཅིག་ལ་ཡ་གཞུང་དྲང་བློ་བརྟན་ཟེར་གྱི་ཡོད་རེད། ང་རང་ཚོའི་མི་ཚེ་གི་ནང་ལོགས་ལ་རོགས་པ་དེ་གཞུང་དྲང་བློ་བརྟན་ཅིག་ཡོད་པ་ཡིན་ན་ཨ་ནི་གནས་སྟངས་ག་འདྲས་ཅིག་འོག་ལ་སླེབས་པ་ཡིན་ན་ཡང་བསླུ་བ་ཡོད་མ་རེད་ཟེར་ཡ་འདྲ། དེའི་གཞུག་གུ་དེ་ལ་ཞབས་རྗེས་ཕྱག་སུབ་ཟེར་བསྡད་དེ། ཞབས་རྗེས་ཕྱག་སུབ་ཟེར་བསྡད་དེ་ཞེ་སའི་ནང་ལོགས་ལ་བེད་སྤྱོད་བྱས་པ་རེད་མ་གཏོགས་དོན་དག་བྱས་པ་ཡིན་ན་རྐང་རྗེས་ལག་སུབ་ཟེར་དེ་རེད། ཞབས་རྗེས་ཕྱག་སུབ་བྱས་ནས་ད་ཁོང་གིས་བྱ་བ་ཡག་པོ་ཞེ་པོ་ཅིག་དེ་སྔོན་ལ་བསྒྲུབས་པ་རེད་དེ། ཉེ་ཆར་གནས་ཚུལ་དེ་གི་རྐྱེན་བྱས་ནས་ད་ཁོང་གིས་སྔོན་མ་བྱ་བ་ཡག་པོ་བསྒྲུབས་བཞག་པ་ཚང་མ་ལོག་ཨ་ནི་ཕྱག་གི་ཕར་སུབ་བྱས་ནས་ཞབས་རྗེས་ཕྱག་སུབ་བྱུང་བ་རེད་ཟེར། དེའི་གཞུག་གུ་དེ་ལ་ཡ་ཞི་བདེ་ལྷིང་འཇགས་ཟེར་རེད། ཞི་བདེ་ལྷིང་འཇགས་ཞེས་པ་དེ་ནི། ཞི་བདེ་ཞེས་པ་དེ་ནི་ ད་ཞི་བ་ཞེས་པ་དེ་ནི་ཨ་ནི་སོ་སོ་གི་སེམས་ཞི་བོ། ཞི་བདེ། ཞི་བའི་ངང་ལ་གནས་ཐུབ་པ། འདོད་ཆགས་དང་ཁོང་ཁྲོའི་དབང་དུ་མ་སོང་བ། བདེ་བ་ཞེས་པ་དེ་ནི་ཨ་ནི་དེའི་དབང་གིས་ཁོར་ཡུག་དེ་གའི་དེའི་ནང་ལོགས་ལ་ལྷིང་འཇགས་འདྲ་བོ་ཡོད་པ་དེ་ལ་ཡང་ཞི་བདེ་ལྷིང་འཇགས་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་ལྟའི་དུས་ཚོད་དེ་ལ་ཡང་ཨ་ནི་དམག་འཁྲུག་དང་དེ་འདྲའི་གི་རྙོག་དྲ་མེད་ས་དེ་གས་དེ་དངོས་གནས་ཞི་བདེ་ལྷིང་འཇགས་རེད་ཟེར། དེ་ནས་དེའི་གཞུག་གུ་དེ་ལ་ཞིབ་མོ་རྣམ་འཐག་ཟེར། ཞིབ་མོ་རྣམ་འཐག་ཞེས་པ་དེ་ནི་ཁ་སང་སྔོན་མ་ང་ཚོ་མཛུབ་མོ་རི་སྟོན་ཟེར་ཡ་ཞུ་བ་དེའི་གི་ལྡོག་ཕྱོགས་དེ་ལ་ཡ་ཞིབ་མོ་རྣམ་འཐག་ཟེར་གྱི་རེད། མཛུབ་མོ་རི་སྟོན་ཟེར་དུས་ཙམ་པ་ལ་རོབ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 ་ཅིག་ཨོ་ད་དེ་དེ་རེད། ད་དེ་དེ་རེད། དེ་དེ་རེད་ཟེར་ནས་མདོར་བསྡུས་ཅིག་མར་ཅིག་བཤད་པ་དེ་ལ་མཛུབ་མོ་རི་སྟོན་ཟེར་གྱི་རེད། ཞིབ་མོ་རྣམ་འཐག་ཟེར་ཡ་དེ་གི་ནང་ལོགས་ལ་ཕར་ཞིབ་ཚགས་པོ་བྱས་ནས། རྣམ་པར་འཐག་པའམ་ཞིབ་ཚགས་པོ་བྱས་ནས་དཔྱད་པ་བྱས་ནས་གནས་ཚུལ་གསལ་པོ་བཟོས་བཞག་པ་ཅིག་ལ་ཞིབ་མོ་རྣམ་འཐག་ཟེར་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི། ཕྱི་ལོགས་ནས་མི་གཏམ་བཤད་བྱེད་མཁན་ཅིག་སླེབས་སོང་ན་ཁོང་གིས་མཛུབ་མོ་རི་སྟོན་བྱས་ནས་གསུང་བཤད་ཅིག་གནང་ཡ་དེ་མ་གཏོགས་ཡོང་གི་མ་རེད་དེ། ནམ་ཞག་རྒྱུན་དུ་ནས་བསླབ་མཁན་གྱི་དགེ་རྒན་དེ་གིས་མཛུབ་མོ་རི་སྟོན་ཙམ་མ་ཡིན་པར་སློབ་ཚན་ག་རེ་བསླབ་པ་ཡིན་ནའི་ཞིབ་མོ་རྣམ་འཐག་གི་ཐོག་ནས་བསླབ་ཡ་དེ་གལ་ཆེན་པོ་རེད་ཟེར། དེའི་གཞུག་གུ་དེ་ལ་ཡང་ཞིམ་ཞིམ་མངར་མངར་ཟེར། ཞིམ་ཞིམ་མངར་མངར་ཟེར་དེ་ཡ་དེ་ཡང་བོད་པའི་ལབ་སྟངས་ཅིག་རེད། དོན་དག་མདོར་བསྡུས་པ་ཡིན་ན་ཞིམ་པོ་མངར་མོ་ཡག་པོ་ཟེར་བ་རེད་པ། ད་འདི་ག་རེ་ཟེར་བ་རེད་ཟེར་ན་དོན་དག་འདྲ་པོ་ཅིག་ལ་ཡང་ཨ་ནི། ག་རེ་ཡིན་ན་ཡང་ཞིམ་པོ་དང་ག་རེ་ཡིན་ན་ཡག་པོ་རྐྱང་རྐྱང་ཟ་བསྡད་པ་ཅིག་ལ་ཡང་ཞིམ་ཞིམ་མངར་མངར། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ཁོང་ཡིན་ན་དེ་ཆུང་ཆུང་སྐབས་ནས་ཕ་མའི་བྱམས་སྐྱོང་ཡག་པོའི་འོག་ལ་བྱམས་སྐྱོང་བཟང་པོའི་འོག་ལ་གནས་པ་ཡིན་ཙང་ཞིམ་ཞིམ་མངར་མངར་རྐྱང་རྐྱང་ཟ་བསྡད་པ་ཡིན་ཙང་ད་ལྟའི་དགོན་པའི་དང་སློབ་གྲྭའི་ཁ་ལག་དེ་གས་དེ་ལ་མ་འཕྲོད་པ་བྱེད་ཀྱི་ཡོད་རེད་ཟེར་འགྲོ། དེ་ནས་དེའི་གཞུག་གུ་དེ་ལ་ཞེ་འགྲས་འཁོན་འགྲས་ཟེར། ཞེ་འགྲས་པ་འོ་ག་ར་དང་འདྲ་ས་འགྲས་ཟེར་དེ་ག་རེ་ཟེར་བ་རེད་ཟེར་ན་སེམས་གཏིང་ནས་ཏོག་ཙམ་མ་དགའ་བའམ་མ་མཐུན་པ་ཅིག་ལ་འགྲས་པ་ཟེར་གྱི་རེད། སེམས་པ་གཏིང་ནས་མ་དགའ་བ་བྱས་པ་ཞེ་འགྲས་པ། དེའི་རྐྱེན་བྱས་ནས་ཨ་ནི་འཁོན་འཛིན་བྱས་ནས་མ་ཡང་མ་དགའ་བ་ཆགས་པ་དེ་འདྲ་ཅིག་ལ་ཡང་ཞེ་འགྲས་འཁོན་འགྲས་ཟེར་གྱི་རེད། ད་ཁྱེད་རང་དང་ང་གཉིས་བར་ལ་ཞེ་འགྲས་འཁོན་འགྲས་གང་ཡང་མེད་པ། ཁྱེད་རང་ང་ལ་སྐྱོན་བརྗོད་བྱེད་དགོས་ཡ་ག་རེ་འདུག་ཟེར་དེ་འདྲས་གསུངས་ར། དེ་ནས་དེའི་གཞུག་གུ་དེ་ལ་ཞབས་པད་ལྷམ་བཀབ་ཟེར། ཞབས་པད་ལྷམ་འགེབས་ཟེར་ན་འགྲིག་རེད། ཞབས་པད་ལྷམ་བཀབ་ཟེར་ན་འགྲིག་རེད། འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ད་ཞྭ་མོ་བཟོ་ཡག་གི་རེད་བ། ང་ཚོ་མི་གཅིག་གིས་ཞྭ་མོ་ཅིག་བཟོ་གི་ཡོད་པ་ཡིན་ན་ཞྭ་མོ་བཟོ་ཡག་གི་དཔེ་ཅིག་ཡོད་རེད་བ། ཞྭ་མོ་བཟོ་ཡག་གི་ཆེད་དུ་ཞྭ་མོ་གི་ཨ་ནི་རས་དེ་བག་དགོས་ཡོད་ན་འདི་འདྲས་བྱས་ནས་བག་དགོས་ཟེར་ཡག་གི་དཔེ་ཅིག་ཡོད་རེད་བ། དེ་འདྲས་ཀྱི་དཔེ་དེ་ཚུར་འཁྱེར་ཡོང་ནས་ལྷམ་གོག་བཟོ་ཡག་སྒང་ལ་ཕར་སྦྱར་བ་ཡིན་ན། ཞྭ་མོ་བཟོ་ཡ་དེ་དང་ལྷམ་གོག་བཟོ་ཡ་གཉིས་དེ་རྦད་དེ་གནས་སྟངས་ཁོ་རང་བཟོ་ལྟ་ཁོ་རང་ལོགས་ཀ་ཡིན་པ་ཡིན་ཙང་མ་འཚམ་པ་ཅིག་ཡོང་གི་རེད་པ། མ་མཐུན་པ་དང་དེ་ལ་མ་འབྱོར་བ་ཡོང་གི་རེད་པ། དེ་འདྲ་ཡིན་པ་ཡིན་དུས་ཞབས་པད་ལྷམ་བཀབ་ཟེར་དུས་ཙམ་པ་ལ་ག་རེ་ཟེར་གི་རེད་ཟེར་ན་ནམ་རྒྱུན་ཡོངས་གྲགས་ལ་ཡ། ཏག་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 མ་མཐུན་པ་ཅིག་ལ་ཡ་ཞབས་པད་ལྷམ་འགེབས་ཟེར་གི་རེད། ད་ཁྱེད་རང་གིས་ད་ལྟ་དཔེ་བཤད་ཡ་དེ་དང་ད་ལྟའི་གི་གནས་ཚུལ་དེ་གཉིས་བར་དུ་དེ་ལ་འབྲེལ་བ་ཁོ་རང་མི་འདུག་ཁ་ཕྱོགས་ཡུལ་ཕྱོགས་ཁོ་རང་ཁ་ཁ་རེད་ཤག་ཞབས་པད་ལྷམ་འགེབས་ཀྱི་སྐད་ཆ་དེ་ནི་མ་བཤད་རོགས་བྱེད་ཟེར་ཡ་འགྲོ། དེའི་གཞུག་གུ་དེ་ལ་གཞན་དྲིང་མི་འཇོག་པ་རེད། གཞན་དྲིང་མི་འཇོག་པ་ཞེས་པ་དེ་ནི་ད་ང་ཚོ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ག་འདྲས་ཅིག་ལ་བེད་སྤྱོད་བཏང་གི་རེད་ཟེར་ན། མཁས་པ་ཁོང་ཡིན་ན་རྦད་དེ་རིག་པའི་གནས་ལྔ་གི་ཐོག་ལ་རྦད་གཞན་དྲིང་མི་འཇོག་པའི་མཁས་པ་ཆེན་པོ་རེད་ཟེར་དུས་ཙམ་པ་ལ་ད་སུ་གཅིག་ལ་རིག་པའི་གནས་ལྔ་པོའི་གི་ཐོག་ལ་སླེབས་ཡོང་དུས་སུ་གཅིག་ལ་སྐྱབས་བཅོལ་བ་དང་སུ་གཅིག་ལ་ཡང་མགོ་བཏགས་ཞུ་མི་དགོས་པའི་རང་རྐྱ་འཕེར་བ། ཨ་ནི་རྦད་དེ་ཕུན་སུམ་ཚོགས་པ། ཨ་ནི་ཕུལ་དུ་བྱུང་བའི་མཁས་པ་ཅིག་ལ་ཡང་གཞན་དྲིང་མི་འཇོག་པའི་མཁས་པ། གཞན་དྲིང་མི་འཇོག་པའི་ཤེས་ཡོན་ཡོད་པ། འོ་དེ་འདྲ་ཞིག་ལབ་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་གཞིས་བྱེས་མཉམ་འཛོམས་ཟེར། གཞིས་བྱེས་མཉམ་འཛོམས་ཟེར་དུས་གཞིས་ཟེར་དུས་ཙམ་པ་ལ་དང་པོ་ཡོད་ས་དེ་ལ་གཞིས་ཟེར་བ་རེད། བྱེས་ཟེར་དུས་ཙམ་པ་ལ་དང་པོ་ཡོད་ས་དེ་ནས་ཁ་བྲལ་ཚར་བ་དེ་ལ་བྱེས་ཟེར་བ་རེད། མཉམ་འཛོམས་པ་ཟེར་ན་དང་པོ་ཡོད་ས་དེ་དང་ཡོད་ས་དེ་ནས་ཁ་བྲལ་ནས་འགྲོ་མཁན་གྱི་གཉིས་པོ་དེ་གཉིས་ཨ་ནི་འཛོམས་ས་གཅིག་ལ་ཡང་འཛོམས་པའམ་ཨ་ནི་བོད་སྐད་གཞིས་ལ་ཕར་འཛོམས་པ་གཅིག་ལ་ཡང་གཞིས་བྱེས་མཉམ་འཛོམས་ཟེར་བ་རེད། ཨ་ནི་ང་རང་ཚོ་བོད་མི་ཚང་མ་ལ་ཨ་ནི་མགྱོགས་ནས་མྱུར་དུ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་སྨོན་འདུན་ཞུ་གི་ཡོད་ཟེར་ཡ་འདྲ་པོ། དེའི་གཞུག་གུ་དེ་ལ་ཡང་གཞན་སེར་རྗེས་ཟློས་ཟེར། གཞན་སེར་རྗེས་ཟློས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། མི་གཞན་པ་གཅིག་གིས་ལབ་བཞག་རྒྱུ། མི་གཞན་པ་གཅིག་གིས་ཟེར་བཞག་རྒྱུ་དེ་སོ་སོ་གིས་དེ་ལ་རྗེས་ཟློས་འདྲ་པོ་བྱས་ནས། ལན་ཟློས་བཟོ་འདྲ་པོ་ཅིག་བྱས་ནས་བྱས་པ་གཅིག་ལ་ཡང་གཞན་སེར་རྗེས་ཟློས་ཟེར་དགོས་རེད། དངོས་གནས་དྲང་གནས་ཁྱེད་རང་མཁས་པ་དང་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་སོ་སོ་རང་གི་རྣམ་དཔྱོད་བཏོན་ནས་གསུངས་དང་། གཞན་སེར་རྗེས་ཟློས་རྐྱང་རྐྱང་བྱས་ནས་ཁུངས་འཁྱོལ་གྱི་མ་རེད་ཟེར་ཡ་འདྲ་པོ། དེའི་གཞུག་གུ་དེ་ལ་གཟུགས་བྱད་གྲིབ་འཕྲང་ཟེར། གཟུགས་བྱད་གྲིབ་འཕྲང་ཟེར་དུས་ཙམ་པ་ལ། ད་ཉི་མའི་ད་འོད་ཅིག་ཡོད་པའི་གཞུག་གུ་དེ་ལ་གཟུགས་ཅིག་ཡོད་ཚར་བའི་གཞུག་གུ་དེ་ལ་གཟུགས་དེ་ལ་དཔག་པའི་གྲིབ་ནག་ཅིག་ཡོང་གི་རེད་པ། གྲིབ་ནག་དེ་གཟུགས་དེ་ག་ཡོད་ས་ལ་གྲིབ་ནག་དེ་འགྲོ་གི་རེད་མ་གཏོགས་གཟུགས་ཕར་ཕྱོགས་དེ་གྲིབ་ནག་ཨ་ནི་རྦད་དེ་ལོགས་ཀ་ཅིག་ལ་བསྡད་ཡ་དེ་འདྲ་ཡོང་གི་མ་རེད་པ། བྱས་ཏེ་གཟུགས་དང་གྲིབ་མ་བཞིན་དུ་འགྲོགས་ཟེར་གི་འདུག་པ། ཡང་སྙན་ངག་གི་དཔེར་བརྗོད་དེ་འདྲ་གི་ནང་ལོགས་ལ་ཡང་གཟུགས་དང་གྲིབ་མ་བཞིན་དུ་འགྲོགས་ཟེར་དུས་ཙམ་པ་ལ་རྦད་དེ་ག་རེ་ཟེར་དགོས་རེད་པས་ནི། དུས་ནམ་ཡང་ཁ་མ་བྲལ་བ་ཅིག་ལ་ཡ་གཟུགས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་གྱི་ཡོད་རེད། གཟུགས་རྗེས་གྲིབ་འབྲང་ཟེར་དུས་ཙམ་པ་ལ་གཟུགས་ག་ཡོད་ས་དེ་ལ་གྲིབ་ནག་དེ་རྗེས་སུ་འབྲངས་ནས་འགྲོ་གི་ཡོད་པ་ཡིན་ཙང་དེ་ལ་གཟུགས་རྗེས་གྲིབ་འབྲང་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཨ་ནི་ཁྱེད་རང་གིས་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་ཁྱེད་རང་གི་གྲུབ་འབྲས་དེ་གཟུགས་རྗེས་གྲིབ་འབྲང་གི་ཐོག་ནས་ཡོང་གི་རེད་ཟེར་ཡ་འདྲ་པོ། དེ་ནས་དེའི་གཞུག་གུ་དེ་ལ་ཟི་ལིང་དགུ་ལིང་ཟེར། ཟི་ལིང་དགུ་ལིང་ཟེར་དྲན་འདུག་དེ་ང་ཚོ་བོད་པའི་གི་སྐད་ཆ་གི་ནང་ལོགས་ལ་ཡང་དེ་ཚེ་འབད་ཚེ་གང་བྱུང་མང་བྱུང་རང་ལངས་ཆ་ལངས་གཏོར་བཞག་པ་དེ་ལ་ཟི་ལིང་དགུ་ལིང་ཟེར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་ཟུར་བལྟས་ལེབ་མཐོང་ཟེར། ཟུར་བལྟས་ལེབ་མཐོང་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། མིག་མཐོང་ལག་ཟིན་དང་ཟུར་བལྟས་ལེབ་མཐོང་དེ་ཚོ་བེད་སྤྱོད་མཉམ་དུ་མཉམ་དུ་བྱེད་ཀྱི་རེད་ཨ། ག་རེ་ཟེར་དགོས་རེད་ཟེར་དུས་ད་གནས་ཚུལ་ཆ་ཚང་ཅིག་ཡག་པོ་ཅིག་ལྟ་ག་འགྲོ་དགོས་པ་མ་ཡིན་པ། ཟུར་ནས་བལྟས་ན་ཡང་ལེབ་ལེབ་ཡིན་ན་དེབ་ཅིག་ལ་མཐོང་གི་རེད་པ། དཔེར་ན་འདི་དེབ་འདི་ལེབ་ལེབ་བྱས་ནས་ཡོད་པ་ཡིན་དུས་ཙམ་པ་ལ་འདི་ཟུར་ནས་མར་ལྟ་བཞག་ན་འདི་མཐོང་འགྲོ་གི་རེད་པ། འདི་རིལ་པོ་རིལ་པོ་བྱས་ནས་རྡོག་རྡོག་འདྲ་པོ་ཡོད་པ་ཡིན་ན་ཟུར་ནས་བལྟས་པ་ཡིན་ནའི་ཕར་ཕྱོགས་དེ་མཐོང་བའི་ངེས་པ་ཡོད་མ་རེད་པ། ད་ཟུར་ནས་བལྟས་བཞག་པ་ཡིན་ན་ལེབ་ལེབ་ཡིན་ན་ཆ་ཚང་མཐོང་གི་ཡོད་པ་ནང་བཞིན་བྱས་ནས་ངས་ཆ་ཚང་ཅིག་ལྟ་ག་འགྲོ་དགོས་ཡ་གང་ཡང་མི་འདུག་ངས་ཀྱི་ཟུར་ནས་མར་ལྟ་བཞག་ན་ཟུར་བལྟས་ལེབ་མཐོང་རེད་ཤག་ཟེར་ནས་ལབ་ཡོང་དུས་གནས་ཚུལ་ཆ་ཚང་ཅིག་ལ་ལྟ་ག་འགྲོ་སོ་སོ་དངོས་སུ་མ་འགྲོ་བ་ཡིན་ན་ཡང་གཞོགས་གཅིག་ལ་ད་ཟུར་གཅིག་ནས་ལྟ་ཡོང་དུས་གནས་ཚུལ་ཆ་ཚང་ཅིག་མཐོང་བསྡད་པ་ཅིག་ལ་ཡང་ཟུར་བལྟས་ལེབ་མཐོང་ཟེར་གྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་གཟབ་གཟབ་གཟིགས་གཟིགས་ཟེར་གྱི་དེ་རེད། གཟབ་གཟབ་གཟིགས་གཟིགས་ཟེར་གྱི་འདུག་ཁ་ཤས་གཟབ་གཟབ་སིག་སིག་ཟེར་གྱི་འདུག་དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མི་གཟབ་གཟབ་བྱེད་པ་དེ་ལ་གཟབ་གཟབ་ནན་པོ་བྱེད་པ་དེ་ལ་ཡང་གཟབ་གཟབ་གཟིགས་གཟིགས་ཟེར་ནས་ལབ་ཀྱི་ཡོད་རེད། ད་ལྟའི་དུས་ཚོད་དེ་ལ་ནད་ཡམས་ཛ་དྲག་བྱས་ནས་ལྷག་པར་དུ་རྒྱ་གར་ལུང་པའི་ནང་ལོགས་ལ་ཉི་མ་རེ་ལ་ཡང་ཁྲི་མང་པོ་ནད་ཡམས་ཕོག་མཁན་དེ་འདྲའི་འཕར་བསྡད་པའི་དུས་ཚོད་འདི་ལ་ང་ཚོ་བོད་མི་ཚང་མས་གཟབ་གཟབ་གཟིགས་གཟིགས་ཀྱི་ཐོག་ནས་སྔོན་འགོག་བྱེད་ཡ་གལ་ཆེན་པོ་རེད་ཟེར་ཡ་འདྲ། དེའི་གཞུག་གུ་དེ་ལ་གཟུགས་མེད་གྲིབ་སོ་ཟེར། ད་གཟུགས་མེད་གྲིབ་སོ་ཟེར་ཡ་དེ་དང་ད་གིན་ང་ཚོ་གཞི་མེད་སྐྱོན་བརྗོད། གཞི་མེད་སྐུར་འདེབས། ཉེས་མེད་ཉེས་འགེལ། མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་པ། འོ་དེ་ཚོ་ཚང་མ་འདྲ་པོ་ཡོད་རེད། གཟུགས་མེད་གྲིབ་སོ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་གཟུགས་མེད་པ་ཅིག་ལ་ཡ། དེ་ལ་གྲིབ་ནག་གཟུགས་མེད་པ་ཟེར་བ་ཞུ་དགོས་དེ་ལ་གཟུགས་དེ་ལ་གི་གྲིབ་ནག་དེ་ཡང་ཡོང་གི་མ་རེད་པ། ཡིན་པ་ཡིན་ན་ཡང་གཟུགས་མེད་པ་ཡི་གང་ཅི་ལ་ཡང་དེ་གི་གྲིབ་ནག་དེ་བཟོ་བཞག་པའམ་གཟུགས་མེད་པའི་གྲིབ་ནག་བཟོ་བ་ཟེར་བ་རེད། དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མེད་ཀྱོག་ཅིག་ལ་ཡོད་ཀྱོག་བཟོ་བ། ཨ་ནི་མེད་ཀྱོག་ཅིག་ལ་ཡོད་ཡོད་རེད་ཟེར་ནས་བཏགས་བཞག་པ། འོ་དེ་འདྲས་ཅིག་ལ་ཡང་གཟུགས་མེད་གྲིབ་སོ་ཟེར་གྱི་ཡོད་རེད། ད་ལྟའི་དུས་ཚོད་དེ་ལ་ཁོང་གིས་ཡིན་ན་བྱ་བ་བཟང་པོ་དེ་འདྲ་ཡག་པོ་བསྒྲུབས་བསྡད་ཀྱི་ཡོད་རེད་དེ། ཁོང་ལ་མ་དགའ་མཁན་མི་ཁག་ཅིག་གིས་གཟུགས་མེད་གྲིབ་སོ་བྱས་ནས་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱས་པ་རེད་ཟེར་ཡ་འདྲ། དེའི་གཞུག་གུ་དེ་ལ་ཟ་མ་གདན་ཐོག་ཟེར། འདི་ཆུང་ངུ་གཏམ་རྒྱུད་ནང་བེད་སྤྱོད་བྱེད་ཀྱི་རེད། ཟ་མ་གདན་ཐོག་ཟེར་དུས་ཙམ་པ་ལ། ད་ཁ་ལག་ཅིག་ཟ་དགོས་ཀྱི་ཡོད་པ་ཡིན་ན་རེད་བ། ཁ་ལག་དེ་ཕ་གིར་ཕར་བཟོ་ག་འགྲོ་དགོས་པ་མ་ཡིན་པ། འཚོལ་ག་འགྲོ་དགོས་པ་མ་ཡིན་པ། ཉོ་ག་འགྲོ་དགོས་པ་མ་ཡིན་པ། སོ་སོ་བསྡད་ས་ད་ག་རང་ལ་གདན་ཐོག་ལ་བསྡད་ཀྱི་བསྡད་ཀྱི་ལ་ཟ་མ་དེ་ཁོ་རང་ཁ་ལག་དེ་ད་ག་རང་ཚུར་འཁྱེར་ཡོང་མཁན་འདྲ་བོ་ཆགས་སོང་ན་དེ་ལ་ཟ་མ་གདན་ཐོག་ཟེར་དགོས་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་དུས་དཀའ་ལས་རྒྱབ་མ་དགོས་པའི་ཐོག་ནས་དཀའ་ལས་ཞེ་དྲག་རྒྱབ་མ་དགོས་པའི་ཐོག་ནས་གྲུབ་འབྲས་སྟོབས་སུ་ཐོན་པ་དེ་ལ་ཡང་ཟ་མ་གདན་ཐོག་ཟེར་དགོས་རེད། ད་ཁྱེད་རང་ག་རེ་ཟེར་དགོས་རེད་མེད་ནས་ཁོང་གིས་ཨ་ནི་པཱ་ལགས་དང་ཨ་མ་ལགས་ཀྱིས་དཔེ་ཚོང་ཡག་པོ་ཞེ་པོ་ཅིག་བསྐྱོན་བྱས་ནས་ཡོད་པ་ཡིན་ཙང་ཁོང་ད་དཔེ་དེ་ཆུང་ཆུང་སྐབས་ནས་ཅིག་ལས་ཁུངས་ཀྱི་དབུ་འཛིན་བྱས་ཚོང་པའི་གྲུབ་འབྲས་ཡང་ཡག་པོ་ཐོན་བྱས་ནས་ཁོང་གི་གྲུབ་འབྲས་ཚང་མ་ལོ་ཟ་མ་གདན་ཐོག་རང་རེད་ཟེར་ཡ་འདྲ་པོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་བཟི་འཐོམ་འབོག་རྒྱལ། བཟི་འཐོམ་འབོག་རྒྱལ་ཟེར་ཡ་དེ་རེད། བཟི་འཐོམ་འབོག་རྒྱལ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་བཟི་བ་ཟེར་ན་ཆང་གིས་བཟི་བ། ཅིག་གསལ་པོ་མེད་མཁན་ཆགས་པ། འཐོམ་པ་མགོ་འཐོམ་བསྡད་པ། འབོག་པ་དང་བརྒྱལ་བ། ཅིག་འཐོམ་འཐོམ་སིག་སིག་བྱས་ནས་རིལ་འགྲོ་ཡ། འོ་དེ་འདྲ་བྱས་ནས་བཟི་འཐོམ་འབོག་རྒྱལ་ཟེར་དགོས་རེད། བཟི་འཐོམ་འབོག་རྒྱལ་ཟེར་དུས་ཙམ་པ་ལ་ཧ་ཅང་གི་ད་དཔེ་ཞེ་པོ་ཅིག་འཐོམ་འགྲོ་བའི་དོན་དག་རེད། ད་ཁྱོད་དཔེ་ཞེ་པོ་ཡིན་ཟེར་ག་བྱེད་ཀྱི་རེད་མ་གཏོགས་ཨང་རྩིས་ཀྱི་དྲི་བ་དཀའ་ལས་ཁག་པོ་ཅིག་ཕུལ་ཨ་ནི་སྤྲད་དང་ཁྱོད་ག་བྱེད་ཀྱི་ཡོད། བཟི་འཐོམ་འབོག་རྒྱལ་ཆགས་ཀྱི་ཡོད་པ་ཟེར་ལབ་ན་ཨ་ནི་ག་རེ་ལབ་དགོས་རེད་ཟེར་དུས་ཨོ་དཀའ་ལས་ཁག་དྲགས་ནས་ད་འདི་ད་ང་འཐོམ་སོང་། ཀླད་པ་ཁོ་རང་ཀླད་པ་འགས་འགྲོ་བྱེད་ཀྱི་འདུག་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། འོ་དེ་ལ་བཟི་འཐོམ་འབོག་རྒྱལ་ཟེར་དགོས་རེད། དེའི་གཞུག་གུ་དེ་ལ། བཟོད་གསོལ་འགྱོད་བཤགས་ཟེར། བཟོད་པ་གསོལ་བ་འགྱོད་པ་བཤགས་པ། དེ་གཉིས་མཉམ་དུ་ཡར་བསྡོམས་འོང་དུས་བཟོད་གསོལ་འགྱོད་བཤགས་ཟེར་དགོས་རེད། བཟོད་པ་གསོལ་བ་ཟེར་དུས་ཙམ་པ་ལ་དགོངས་པ་མ་ཚོམ་ཁྱེད་རང་བཟོད་པ་བཞེས་རོགས་བྱེད་ཟེར་ནས་ཡར་གསོལ་བ་བཏབ་པ། ཨ་ནི་དགོངས་པ་མ་ཚོམ་ངས་ལས་ཀ་འདི་འདྲ་འདི་འདྲ་ནོར་ཤག་ཟེར་ནས་འགྱོད་པ་སྐྱེས་པ། འགྱོད་པ་སྐྱེས་པ་དེ་ངས་རྗེས་མ་འདི་འདྲ་བྱེད་ཀྱི་མེད་ཟེར་ནས་བཤགས་པ་བྱས་པ་དེ་ལ་བཟོད་གསོལ་འགྱོད་བཤགས་ཟེར་དགོས་རེད། ད་བོད་པའི་གི་ཚིག་དེ་ཚོ་འདི་འདྲ་ཕྱུག་པོ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ད་ལྟ་ཨ་ནི་ངའི་ལས་ཀ་ཡག་པོ་མ་བྱུང་བ་དེ་ལ་ཡང་ཨ་ནི་ང་རང་ཚོ་ཚོགས་པ་དང་སྒྲིག་འཛུགས་ཁག་དེ་ལ་ཡང་ཨ་ནི་བཟོད་གསོལ་འགྱོད་བཤགས་ཞུ་གི་ཡིན་ཟེར་ཡ་འདྲ། ད་ནང་བཞིན་གྱི་ཟ་མཁས་འཐུང་མཁས་ཟེར། ཟ་མཁས་འཐུང་མཁས་ཟེར་དུས་ཙམ་པ་འདི་ཟེར་བ་རེད། ཟ་སྟངས་མཁས་པོ། གཏོང་སྟངས་མཁས་པོ་དེ་འདྲ་རང་དགོས་ཀྱི་ཡོད་མ་རེད། ཟ་མཁས་འཐུང་མཁས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། ག་འདྲས་ཅིག་ཟ་དགོས་ཀྱི་འདུག་དཔེ་ཤག་ལ་ཕབ་པའི་འགྲོ་སོང་ཏག་ཏག་བཏང་ཤེས་མཁན་དེ་ལ་ཡང་ཟ་མཁས་འཐུང་མཁས་ཟེར་བ་རེད། དཔེར་ན། ད་ལྟའི་དུས་ཚོད་ལ་ཡང་པེ་ཤག་འདང་ངེས་མེད་པ་ཅིག་ཡོད་པ་ཡིན་ན། ད་པེ་ཤག་འདང་ངེས་ཅིག་མེད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་ཅིག་ཟ་བ་ཡིན་ན་ཡང་ཟ་སྟངས་ཉུང་ཉུང་། དགོས་ཡ་ཅིག་མ་གཏོགས་མ་ཟ་ཡ། བཏུང་དགོས་ཡོད་ནའི་བཏུང་ཡ་དེ་ཡང་དགོས་ངེས་ཅིག་མ་གཏོགས་མ་བཏུང་ཡ་ཅིག་མ་གཏོགས། རྒྱས་སྤྲོས་དང་བག་མེད་ལོངས་སྤྱོད་མ་བྱས་པ་ཅིག་ལ་ཡ་ཟ་མཁས་འཐུང་མཁས་བྱས་ནས་བསགས་བཞག་པའི་པེ་ཤག་དེ་ངས་སྤུ་གུའི་ཆེད་དུ་བཏང་གི་ཡོད་ཟེར་ཡ་འདྲ། དེ་གཞུག་གུ་དེ་ལ་ཟ་འདོད་རྙེད་ཚོར་ཟ། ཟ་འདོད་རྙེད་ཚོར་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས། ད་མི་གཞན་པ་ཅིག་གི་ས་ནས་པེ་ཤག་འདྲ་པོ་ཟ་སྙིང་བྲོ། ཨ་ནི་ད་ག་ཟེ་དོན་དག་མེད་ས་ལ་ཕ་གི་དེ་ལ། ད་དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ལས་ཁུངས་དེ་འདྲའི་ནང་འགྲོ་དུས་ལས་ཁུངས་དེ་གི་མི་ལས་བྱེད་དེ་གི་ཅིག་པེ་ཤག་འདྲ་པོ་ཟ་སྙིང་བྲོ་ཡོད་ན། ད་ཅིག་ཧ་ལམ་ཅིག་འདིའི་ནང་ལ་ཤོག་གུ་གཅིག་ཚང་མི་འདུག་མདོག་མདོག་འདིའི་ནང་ལོགས་ལ་གཅིག་ཚང་མི་འདུག་འདིའི་ནང་ལོགས་ལ་དུས་ཚོད་ཡོད་མདོག་མདོག་མདོག་མང་པོ་ཞེ་པོ་ཅིག་བཤད་བསྡད་ཚང་མ་ལོ་ག་རེ་རེད། ཟ་འདོད་རྙེད་ཚོར་རེད། ཁོ་གི་ཤོག་གུ་འོག་དེ་ལ་ག་ལེ་ཅིག་སྒོར་མོ་100ཅིག་བླུགས་དང་། ལྷོད་ལྷོད་བྱས་ནས། सब कुछ हो जाएगा ལབ་ཀྱི་རེད་བ། དེ་འདྲའི་ལབ་དུས་ཙམ་པ་ལ་དེ་ག་རེ་བྱས་ལབ་དེ་དགོས་རེད་ཟེར་ན་ཟ་འདོད་རྙེད་ཚོར་ཆགས་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་ཟས་བརྗེད་གཉིད་ཆག་ཟེར་དེ་རེད། ཟས་བརྗེད་གཉིད་ཆག་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ད་དཀའ་ལས་སྡུག་རུས་ཞེ་པོ་ཞིག་བརྒྱབ་པའི་སྐད་ཆ་རེད། ཁ་ལ་ཟ་ཡག་གི་ཟས་ཡིན་ནའི་བརྗེད་འགྲོ་ཡ། དགོང་དག་གཉིད་ཁུག་ཡག་གི་གཉིད་ཡིན་ནའི་མར་བཅག་བཞག་པ། གཉིད་ཞེ་དྲག་མ་ཁུག་ཡ། ཁ་ལག་ཟ་ཡག་ཡ་དྲན་པ་བརྗེད་འགྲོ་ཡ། ཟས་བརྗེད་གཉིད་ཆག་ཟེར་དགོས་རེད། ད་ལྟའི་དུས་ཚོད་ལ་རྒྱུགས་སྤྲོད་ཀླད་སྤྲོ་བྱེད་དེ་ངའི་མི་དེ་ཚོ་གྲས་ཀྱིས་ཟས་བརྗེད་གཉིད་ཆག་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ། དེའི་གཞུག་གུ་དེ་ལ་འུ་ཐུག་མཆོང་རྒྱག་ཟ། འུ་ཐུག་མཆོང་རྒྱག་ཟེར་དུས་ཙམ་པ་ལ། ད་དཔེར་ན་ཆ་བཞག་པ་ཡིན་ན་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད། དུས་ཚོད་མང་པོ་མེད་པ་ཅིག་ལ་ཡང་། གསལ་པོ་འདྲ་པོ་ཅིག་ཞེ་དྲག་སོ་སོ་གིས་ཡག་པོ་ཅིག་མ་ཤེས་པའི་གི་སྐབས་དེ་ལ་ང་ཚོ་ག་རེ་བྱེད་ཀྱི་རེད། འུ་ཐུག་མཆོང་རྒྱག་རྒྱག་གི་རེད་བ། ད་དཔེར་ན། ག་རེ་ཟེར་དགོས་རེད། རྒྱུགས་སྤྲོད་འདྲ་པོ་ཅིག་ལ་ཆ་བཞག་རྒྱུགས་སྤྲོད་འདྲ་པོ་ཅིག་ལ་ཡང་སྐར་མ་5ཙམ་མ་གཏོགས་མེད་པ་བྱས། ད་འདི་གི་ནང་ལོགས་ལ་ཞེ་པོ་ཞེ་པོ་ཅིག་མགོ་ཡ་ཚོས་ཀྱི་མེད་པ་ཡིན་ན་ད་འུ་ཐུག་མ་ཤེས། དེ་འདྲའི་བྱས་ནས་བཅར་བ་དེ་མཆོང་རྒྱག་འདྲ་མི་འདྲ་བྱས་ནས་བརྒྱབ་བཞག་དུས་ཙམ་པ་ལ་མཚམས་མཚམས་ཐིག་འགྲོ་ཡ་དེ་འདྲ་ཡོང་གི་རེད་བ། དེ་ལ་འུ་ཐུག་མཆོང་རྒྱག་ཟེར་གི་རེད་བ། འོ་དེ་རེད། ཡང་ཨ་འདྲས་རེད་པ་ཅིག་ཡང་ང་ཚོ་དགྲ་བོ་དང་དམག་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཕ་གིའི་དེ་གི་ཁོ་རང་ཚོ་དེ་ཤོར་གི་ཡོད་པ་གཏན་འཁེལ། ད་ཤོར་བ་ཡིན་ན་ད་རྦད་དེ་ནི་ཐབས་ལམ་གཅིག་མ་གཏོགས་མེད་པ་བྱས་ནས་ཐོབ་དགོས་ཀྱི་ཡོད་པ་ཡིན་ན། ད་གཉིས་ཀ་ག་རེ་ཟེར་དགོས་རེད་པས་ནི། བརྡབ་གསིག་ཆེན་པོ་ཞིག་བཏང་ཐུབ་ཡ་དེ་འདྲའི་ཅིག་བཟོ་ཡ་གི་ཆེད་དུ་འབར་རྫས་འདྲ་བོ་དེ་འདྲའི་འཁྱེར་བྱས་ནས་ཡོང་ཡ་དེ་འདྲའི་བྱས་པ་ཡིན་ན། ད་འདི་ག་རེ་ཆགས་རེད། ཁོ་ཚོ་འུ་ཐུག་མཆོང་རྒྱག་བརྒྱབ་པ་རེད་ཟེར་གྱི་རེད། དེའི་གཞུག་གུ་དེ་ལ་འུ་ཐུག་ཐབས་ཟད། འུ་ཐུག་ཐབས་ཟད་ཟེར་ན་འུ་ཐུག་ཐབས་ཤེས་གང་ཡང་མེད་པ་དེ་ལ་འུ་ཐུག་ཐབས་ཟད་ཟེར་གྱི་རེད། ཨ་ནི་བར་ཆད་འུ་ཐུག་དོན་དག་གཅིག་པ་རེད། ད་ལྟ་བར་ཆད་འུ་ཐུག་གི་གནས་སྐབས་ལ་ད་ལྷག་ཡོད་མ་རེད། ད་ང་ཚོ་ག་དུས་ཡིན་ནའི་ཐབས་ལམ་ཅིག་ཡོད་རེད། Never give up ཟེར་གྱི་འདུག་བ། འོ་དེ་རེད། དེའི་གཞུག་གུ་དེ་ལ་འུ་ཐུག་བཟོད་བྲལ། དེ་ཡང་དོན་དག་གཅིག་པ་རེད། འུ་ཐུག་ད་ཅིག་ག་རེ་ཡིན་ནའི་བཟོད་མ་ཐུབ་ཡ་ཅིག་ཆགས་ཚར་བ་ཞིག་ལ་ཡང་འུ་ཐུག་བཟོད་བྲལ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་འོ་སྐོལ་ཆུ་བླུགས་ཟ། འོ་མ་འདྲ་བོ་ཅིག་ཡར་ཁོལ་བསྡད་པའི་སྐབས་དེ་ལ་དེའི་སྒང་ལ་འོ་མ་འདྲ་བོ་ཅིག་ཁོལ་བྱས་ནས་ཕྱི་ལོགས་ལ་ཆུ་རུ་ཡོད་ཡ་དེ་ལ་ཆུ་ཅིག་བླུགས་བཞག་པ་ཡིན་ན་འཇམ་ཐིང་འགྲོ་བ་ནང་བཞིན་བྱས་ནས། ང་ཚོ་ཡིན་ན་ཡང་དཔེ་ད་ཁོང་ཁྲོ་དང་ཞེ་སྡང་དབང་གིས་ཡར་ཁོལ་བསྡད་ཡ་འདྲ་བོ་ཅིག་སྒང་ལ་ཆུ་འདྲ་བོ་ཅིག་ཏོག་ཙམ་ཅིག་བླུགས་བཞག་པ་ཡིན་ན། ཆུ་གི་བཟོ་འདྲ་བོ་ཟེར་ནས་བསམ་བློ་བཏང་སྟངས་ཀྱི་མཁས་པོ་ཅིག་གིས་བསླབ་བྱ་ཕྲན་བུ་ཞིག་བརྒྱབ་པ་ཡིན་ན་འདི་ག་རེ་ཆགས་འགྲོ་རེད། འཇམ་འགྲོ་རེད་པ། འོ་དེ་ལ་ཡ་འོ་སྐོལ་ཆུ་བླུགས་ཟེར། དེའི་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་ལྟ་ང་ད་རྦད་དེ་ཁོ་རང་རྦད་དེ་འདིའི་དབང་གིས་རྦད་དེ་དངངས་སྐྲག་ལངས་བྱས་ནས་འོ་མ་ཁོལ་ཡ་ནང་བཞིན། ཨོ་ལེ་འོ་སྐོལ་ཆུ་བླུགས་ཟེར་དུས་འོ་དེ་དག་ཆ་འཁྲུག་ཤིག་དེ། ཨ་ན་རོ། འོ་ཡ། བྱས་ཙང་འོ་མ་ཁོལ་བསྡད་པའི་བཟོ་འདྲ་བོ་ཅིག་ཡོད་དེ། དེའི་ནང་ལོགས་ལ་ཡང་ཁྱེད་རང་གིས་བསླབ་བྱ་གནང་བ་དེ་གིས་ང་འོ་སྐོལ་ཆུ་བླུགས་རང་བྱུང་སོང་ཟེར། འོད་སྟོང་འབར་བ། འོད་སྟོང་འབར་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས། འོད་སྟོང་ཕྲག་མང་པོ་འབར་བ་ཟེར་དགོས། དོན་དག་ངོ་མ་ཐོག་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཅིག་ག་རེ་ཟེར་དགོས་རེད། གཟི་བརྗིད་ལྡན་པ་ཅིག་ལ་འོད་སྟོང་འབར་བ་ཟེར་དགོས་རེད། ཁྱེད་རང་གིས་ད་ལྟ་དཀའ་ལས་ཡག་པོ་བརྒྱབ་དང་། ལོ་10ཙམ་གྱི་གཞུག་གུ་དེ་ལ་ཁྱེད་རང་དངོས་གནས་དྲང་གནས་མི་ཚེ་འདི་འོད་སྟོང་འབར་བའི་མི་ཚེ་ཞིག་ཆགས་ཀྱི་རེད། ཅ་ཅོ་གི་བཞུད་ལམ་འོད་སྟོང་འབར་བའི་མི་ཚེ་ཟེར་ཡ་ཅིག་ཡོད་པ། སྔོན་མ་དེབ་ཅིག་འོ་དེ་རེད། འོལ་ཚོད་རང་བཟོ་ཟེར་དུས་ཙམ་པ་ལ། འོལ་ཚོད་ཟེར་དུས་ཙམ་པ་ལ་འོལ་སྤྱི་ཙམ་ཟེར་དགོས། འོལ་ཚོད་ཟེར་དུས། གསལ་པོ་མ་ཆགས་པ་ཡིན་ན་ཡང་། རེ་བ་རེ་བའི་ཡིན་ལ་མིན་ལ་ཅིག་ལ་འོལ་ཚོད་ཟེར་དགོས། ཡིན་ལ་མིན་ལ་ཡིན་པ་གང་ཞིག་ལ་རང་བཟོ་བྱས་ནས། ད་ག་ཟེ་གི་སོ་སོ་སོ་བཟོ་ནས་མར་ལབ་བཞག་ཡ་དེ་ལ་འོལ་ཚོད་རང་བཟོ་ཟེར་དགོས། དྲི་བ་གཅིག་ལ་ལན་རྒྱབ་དགོས་ཡོད་ཟེར་ལབ། འོ་ལན་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ལན་དེ་སོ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 ་འདྲ་པོ་འདྲ་པོ་བཟོ་ནས་སྤྲད་བཞག་གི་རེད་པ། འོ་དེ་ལ་འོལ་ཚོད་རང་བཟོ་ཟེར་དགོས། དེའི་གཞུག་གུ་དེ་ལ་ཡག་ཐོག་སྤམ་ཐོག་ཟེར། ཡག་ཐོག་སྤམ་ཐོག་ཟེར་དུས་ཙམ་པ་ལ། ཡག་པོ་ཡོད་པའི་ཁ་ལ་སྤམ་པོ་འདྲ་པོ་ཡོད་པའི་ཐོག་ལ་ཟེར་དགོས། དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དཔེར་ན་ངས་དཔེ་མཚོན་འདྲ་པོ་ཞུས་ན་ཡག་ཡོད་རེད། ད་ལྟ་ཁྱེད་རང་དཔེ་ད་ལས་ཀ་ཚང་མ་ཡག་པོ་བྱུང་བསྡད་ཡོད་རེད། དེ་འདྲ་ཡོད་པ་ཡིན་དུས་ད་ལྟ་ ཁྱེད་རང་ལས་ཀ་དེ་ཚར་སོང་ན་དགོངས་པ་ཞུས་མ་གཏོགས། ཡང་མི་ཚང་མས་ཡག་པོ་འདུག་ཟེར་ནས་ལབ་ཡོང་དུས་ཡང་བསྐྱར་ཡང་བསྐྱར་འདྲ་པོ་བྱེད་ག་བྱེད་དང་། ཉི་མ་གཅིག་ལ་ཨ་ནི་ཡག་པོ་མ་བྱུང་བ་ཡིན་ན་སྔོན་མ་ཁྱེད་རང་ཡག་པོ་ག་ཚོད་བྱས་པ་ཚང་མ་ལོ་རྐང་རྗེས་ལ་ཟུག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ད་ལྟ་ཡག་ཐོག་སྤང་ཐོག་ལ་བཞག་ན་ཡག་གི་རེད་ཟེར་འདྲ། ཡང་ང་གཉིས་མི་གཉིས་བར་དུ་ལ་འཛིང་རེས་བཏང་རོགས་བྱེད་ཀྱི་ཡོད་ན་ད་གཡུག་ཞོག་ཡག་ཐོག་སྤང་ཐོག་ལ་ད་བཞག་ན་ཡག་གི་རེད་མ་གཏོགས་གཉིས་ཀ་ཞབས་འདྲེན་ཞུས་ནས་ཆོག་ཡོད་མ་རེད་ཟེར་འདྲ། འོ་དེ་འདྲས་ཅིག་ལ་ཡག་ཐོག་སྤང་ཐོག་ཟེར་རེད། ཡང་ཟློས་བསྐྱར་ཟློས་ཟེར་དུས་སྐད་ཆ་གཅིག་ཡང་ནས་ཟློས་པ་ཡང་བསྐྱར་ནས་ཟློས་པ། འོ་དེ་འདྲས་བྱས་ནས་སྐད་ཆ་གཅིག་ཡོད་པ་ཡིན་ན་རྡོག་རྡོག་བཤད་ན་ཡག་གི་རེད་མ་གཏོགས་སྐད་ཆ་གཅིག་དེ་ཡང་བསྐྱར་ཡང་བསྐྱར་བཤད་བསྡད་ན་སྙིང་པོ་ཡོད་མ་རེད། ཡང་ཡང་བཏང་ལ་སྙིང་པོ་མེད། ཡིད་ཆེས་བློ་འགེལ་ཟེར། ཡིད་ཆེས་བློ་འགེལ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། ཡིད་ཆེས་པ་ཟེར་ན་མི་གཅིག་ལ་ཡིད་ཆེས་པ་དང་བློས་འགེལ་བ་ཟེར་ན་ཕ་གི་དེ་ལ་ཡིད་ཆེས་པ་དེའི་སྒང་ལ་ཕ་གི་དེ་ལ་བློས་འགེལ་ཆོག་ཡ། འོ་དེ་འདྲས་ཅིག་ལ་ཡང་ཡིད་ཆེས་བློ་འགེལ་ཟེར་ནས་ཡིད་ཆེས་པ་དེ་ལས་ལྷག་ག་ཅིག་གི་བློས་འགེལ་ས། འོ་དེ་འདྲས་ཅིག་ལ་ཡིད་ཆེས་བློ་འགེལ་ཟེར་བ་རེད། མི་ཚེ་གི་ནང་ལོགས་ལ་གྲོགས་པོ་མང་པོ་དགོས་མ་རེད། ཡིད་ཆེས་བློ་འགེལ་བྱེད་ས་གི་གྲོགས་པོ་གཅིག་ཡོད་པ་ཡིན་ན་ད་གྲོགས་པོ་སྟོང་ལས་ལྷག་གི་རེད་ཟེར། ཡོད་རྒུ་རྩལ་སྤྲུགས་ཟེར། ཡོད་རྒུ་རྩལ་སྤྲུགས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། ཐབས་ཤེས་ཡོད་ཚད་ཟེར་དགོས་རེད། ཡང་མིན་ན་ཡོད་ཚད་ཟེར་དགོས་རེད། དཔེར་ན་ངས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ཏེ་ཁོས་ཁ་རྩ་བ་ཉིད་ནས་ཉན་མ་སོང་། ཁོས་ཀྱི་ཨ་ནི་ངས་ཀྱི་བཤད་པ་དེ་ལ་ཉན་གྱི་མི་འདུག་འོ་དེ་ལ་ཡོད་རྒུ་རྩལ་སྤྲུགས་ཟེར། དེའི་གཞུག་གུ་དེ་ལ་གཡར་ངན་བདག་འགྱུར་ཟེར། གཡར་ངན་བདག་འགྱུར་ཟེར་དུས་ཙམ་པ་ལ་དཔེར་ན་ངའི་ཅ་ལག་བཟོ་འདྲ་བོ་གཅིག་དེ་མི་གཞན་པས་ཀྱི་གཡར་བྱས་ནས་ཕྱིན་པ་ཡིན་ན། གཡར་ངན་སྡུག་ག་དེ་ཚོ་ཁྲིད་དེ་ག་རེ་བྱེད་ཀྱི་འདུག་ཨ། ག་ལང་གང་ལང་ཅིག་ལ་གཡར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 ། ངའི་ཅ་ལག་དེ་ངའི་རེད། ངས་ཁོ་ལ་གཡར་བ་རེད་དེ་ཧ་ལམ་མཐའ་མཇུག་དེ་ལ་ཁོ་རང་གི་ཡིན་མདོག་མདོག་བྱས་ནས་གཡར་ག་རེ་ཟེར་དགོས་རེད། གཡར་ཡག་གི་ཅ་ལག་དེ་ཨ་ནི་དངོས་གནས་བྱས་ན་གཡར་ག་རེ་ཟེར་དགོས་རེད། གཡར་མཁན་དེ་གི་ཅ་ལག་དེ་ངའི་ཅ་ལག་དེ་ངའི་རེད་དེ་བར་དུ་ཅིག་ལ་ཅ་ལག་དེ་ཁོ་རང་གི་བདག་པོ་ཅ་ལག་དེ་གི་བདག་པོ་ཁོ་རང་ཕར་བསྒྱུར་བཞག་པ་ཅིག་ལ་གཡར་ངན་བདག་འགྱུར་ཟེར། འོ་ཡ། དེ་ནས་དེའི་གཞུག་གུ་དེ་ལ་གཡར་པོ་བདག་རིང་ཟེར་དེ་དོན་དག་གཅིག་པ་རེད་པ། དེ་རེད། གཡས་ཁག་གཡོན་འཁྲི་ཟེར་དེ་ག་རེ་རེད་ཟེར་དུས་ཙམ་པ་ལ། གཡས་ཀྱི་ད་གཡས་ལ་བྱུང་བཞག་པའི་དཀའ་ངལ་ཅིག་དང་ཁག་དེ་གཡོན་ལ་དཀྲིས་བཞག་པ། ཟེར་དུས་ཙམ་པ་ལ་ད་མ་ཉེས་ཁ་གཡོག་དང་འདྲ་པོ་འདྲ་པོ་རེད་དེ། འདི་ག་རེ་ཟེར་དགོས་རེད་ཟེར་ན་སོ་སོས་འགན་མ་ལེན་པ་བྱས་ནས། ད་དཔེར་ན་འདི་ལ་ཅིག་གནས་ཚུལ་ཡག་པོ་ཅིག་བྱུང་ཡོད་པ་ཡིན་ན། འོ་དེའི་ནང་ལོགས་ལ་ང་ཡང་ཡོད། དེའི་ནང་ལོགས་ལ་ང་ཡང་ཡོད། དེའི་ནང་ལོགས་ལ་བྱེད་དུས་ཙམ་པ་ལ་ང་ཡང་དེ་འཁྲིས་ལ་སྒོ་ཕྱེ་མཁན་ང་ཡིན་ཟེར་ཡ་འདྲ་པོ་དེ་འདྲས་ཀྱི་བྱས་ནས། གྲུབ་འབྲས་ཅིག་བྱུང་སོང་ན་དེའི་གི་གྲུབ་འབྲས་དེ་གི་ཆ་ཤས་སུ་ལ་སོ་སོ་ལེན་མཁན་དེ་མང་པོ་ཡོད་རེད་པ། ཡིན་ནའི་དེ་ལ་གོད་ཆག་འདྲ་པོ་དང་དཀའ་ངལ་འདྲ་པོ་བྱུང་སོང་ན། ཨོ་དེ་མ་རེད། ངས་ད་དེ་བྱས་མེད་དེ་ཁོས་དེ་བྱས་སོང་། གཡས་ཁག་གཡོན་དཀྲི། གཡས་ཁག་གཡོན་དཀྲི་བྱས་ནས་ལྷག་འདུག་བ། འོ་དེ་རེད། དེའི་གཞུག་གུ་དེ་ལ་གཡས་འཇགས་གཡོན་ལངས་ཟེར། གཡས་འཇགས་གཡོན་ལངས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ས་ཆ་གཅིག་གི་ནང་ལོགས་ལ་གནས་སྟངས་ཡག་པོ་འདྲ་པོ་བྱུང་ཚར་དུས་ཡང་ས་ཆ་གཅིག་གཞན་པ་གཅིག་ལ་ཡང་དཀའ་ངལ་བྱུང་བསྡད་པ་གཅིག་ལ་གཡས་འཇགས་གཡོན་ལངས་ཟེར་དགོས་རེད། ད་ལྟ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་དང་པོ་དང་པོ་2019་གི་ཟླ་མཇུག་ཏུ་བ་ལ་པའི་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡང་མེ་ཤུགས་ཆེན་པོ་ཞིག་འབར་བྱས་དཀའ་ངལ་ཆེན་པོ་ཞིག་བྱུང་ཙང་། དེ་བར་དུ་ཅིག་ལ་ཏོག་ཙམ་མར་ཆག་ཡོང་དུས་ཡང་ནད་ཡམས་དེ་ཡར་བྱུང་བྱས་ནས། ད་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་2019་དང་20་གི་ནང་ལོགས་ལ་ད་རྦད་དེ་དཀའ་ངལ་གཡས་འཇགས་གཡོན་ལངས་ཀྱི་ཐོག་ནས་ཟམ་མ་ཆད་པ་བྱུང་སོང་ཟེར་ཡ་འདྲ། དེ་འདྲའི་འདྲ་བ། དེའི་གཞུག་གུ་དེ་ལ་གཡས་གཞོགས་གཡོན་འདེགས་ཟེར་ཡ་དེ་རེད། གཡས་གཞོགས་གཡོན་འདེགས་ཟེར་ཡ་འདྲ་པོ་དེ་ཚོ་འཕྲད་དེ་ད་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད། ད་གཡས་ཁག་གཡོན་དཀྲི་བྱེད་མ་བསྡད་པ་བྱས་ནས་གཡས་གཞོགས་གཡོན་འདེགས་བྱས་ན་ཡག་པོ་ཡོད་འདུག་ཟེར་དུས་ཙམ་པ་ལ། ཆ་ཚང་ལོག་གི་རུབ་མཉམ་དུ་རུབ་རྒྱབ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་པས་ནས་སྤྱི་པའི་ལས་ཀ་མཉམ་དུ་བྱས་པ་ཅིག་ལ་གཡས་གཞོགས་གཡོན་འདེགས་བྱས་ཟེར་གི་རེད། དབུ་འོག་དཔུང་འདེགས་བྱས་ཟེར་གི་རེད། ཕྱར་གྲུ་མཉམ་འདེགས་བྱས་ཟེར་གི་རེད། ཕྱར་བ་གྲུ་འདེགས་བྱས་ཟེར་གི་རེད་བ། འོ་དེ་འདྲ་ཅིག་ལ་ཡང་གཡས་གཞོགས་གཡོན་འདེགས་ཟེར་གི་རེད། དེ་ནས་དེའི་གཞུག་གུ་དེ་ལ་གཡོ་ལེན་ཧམ་འཕྲོག་ཟེར། གཡོ་སྒྱུ་ཅན་དེ་ཚོ་གི་ཅ་ལག་དེ་ཚོ་འདྲ་པོ་དེ་ནས་ཡིན་ན་ག་རེ་ཡིན་ནའི་དེ་ཚོ་ཕར་ལེན། ཨ་ནི་ཧམ་པས་ཧམ་པ་བཤད་ནས་ཕར་འཕྲོག་འགྲོ་ཡ་དེ་ལ་གཡོ་ལེན་ཧམ་འཕྲོག་ཟེར་གི་རེད། དེའི་གཞུག་གུ་དེ་ལ་ཡ་ཡ་ཡིན་ཡིན་ཟེར། ཡ་ཡ་ཡིན་ཟེར་དེ་བོད་སྐད་ལབ་སྟངས་ཅིག་རེད། ད་ཨིན་ཇིའི་ནང་ལོགས་ལ་མེད་ན་of course ཟེར་གྱི་ཡོད་རེད་བ། འོ་དེ་དང་འདྲ་པོ་འདྲ་པོ་ཅིག་རེད། ད་ངས་ཁོ་ལ་ཕར་དེ་རེ་བ་ག་རེ་ཞུས་པ་ཡིན་ནའི་ཡ་ཡ་ཡིན་ཡིན་ཡ་ཡ་ཡིན་ཡིན་ཞིག་མ་གཏོགས། ཨ་ནི་མིན་ཟེར་ཡ་དེ་རྩ་བ་ཉིད་ནས་ཚིག་ཁོ་རང་ཁ་ནང་ལ་ཡོད་མ་རེད་ཟེར་ཡ་འདྲ་པོ་ཡིན་ན། ད་ཕར་ཁས་ལེན་ཤག་ཤག་ཡིན་ཤག་ཤག་དེ་ལ་ཡ་ཡ་ཡིན་ཡིན་ཟེར་བ་རེད། ཨ་ནི་ཡར་ཞུ་མ་གནང་ཟེར་དུས་ཙམ་པ་ལ། ཨ་ནི་ཡར་ལ་ཡར་དཔོན་པོ་ལ་ཡར་ཞུ་དགོས་ཡ་ཅིག་དང་དཔོན་པོ་ཡིན་ན་ཡང་ང་རང་ཚོ་ལ་ག་རེ་དགོས་ཡ་དེ་ལ་མར་གནང་པ་ཡིན། ཡར་ཞུ་མ་གནང་ཟེར་བ་རེད། ད་ལྟའི་དུས་ཚོད་དེ་ལ་ང་རང་ཚོའི་སྒྲིག་འཛུགས་དེ་བཟང་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། གནས་སྟངས་ག་འདྲས་ཅིག་གི་སྐབས་ལ་ཡིན་ན་ཡང་ཡར་ཞུས་པ་ཡིན་ན་མར་གནང་བྱས་ནས་ཡར་ཞུ་མ་གནང་གི་གནས་སྟངས་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་དང་། དེའི་གཞུག་གུ་དེ་ལ་ཡི་དྭགས་གཏེར་སྲུང་ཟེར། ཡི་དྭགས་གཏེར་སྲུང་ཟེར་དེ་ཡི་དྭགས་ཟེར་མཁན་དེ་ཡིན་ན་ང་ཚོ་སེམས་ཅན་ཡི་དྭགས་ཟེར་བྱས་ནས་གང་ཅི་ཟ་མ་བྲ་འཐུང་མ་བྲ་རྦད་དེ་ཟ་སྙིང་བྲོ་འཐུང་སྙིང་བྲོ་ཟ་ཡ་ཡོད་འཐུང་ཡ་ཡོད་པ་ཡིན་ནའི་ཟ་མ་བྲ་ནས་བསྡད་བསྡད་ཡ་དེ་ལ་ཡི་དྭགས་ཟེར་བྱས་ནས་ལབ་ཀྱི་རེད་བ། ད་དེ་ཡི་དྭགས་དེ་གི་ ད་དཔེ་གཏེར་དང་རིན་པོ་ཆེ་འདྲ་མི་འདྲ་ཡོད་བསྡད་ས་གི་ནི་ཁང་པ་ཅིག་ཁོ་གིས་ནི་སྲུང་བྱས་ནས་བསྡད་པ་ཡིན་ནའི་ཕན་ཐོགས་ཡོད་མ་རེད་པ། ཁོ་གིས་ནི་ཟ་ཐུབ་ཀྱི་ཡོད་མ་རེད། ཟ་སྐྲག་གི་ཡོད་མ་རེད་པ། ཟ་ཕོད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཡི་དྭགས་གཏེར་སྲུང་ཟེར། ད་དཔེ་ཕྱུག་པོ་བྱས། པེ་ཤག་ཞེ་པོ་ཡོད་དེ་ངས་ཟ་མི་ཐུབ། བཏུང་མི་ཐུབ། སྐྱིད་པོ་བཏང་མ་ཤེས་མཁན་དེ་ཚོ་གྲས་ལ་ཡི་དྭགས་གཏེར་སྲུང་མ་བྱེད་ཟེར། རེད་བ། ཡིད་གཉིས་བློ་བྲལ་ཟེར་དུས་ཙམ་པ་ལ་ཡིད་གཉིས་ཟེར་དུས་ཙམ་པ་ལ་བསམ་བློ་གཉིས་ཟེར་བ། བསམ་བློ་རྩེ་གཉིས། ཡིད་གཉིས་བློ་བྲལ་ཟེར་དུས་ཙམ་པ་ལ་ཐེ་ཚོམ་མེད་པ་ལ་ཡིད་གཉིས་བློ་བྲལ་ཟེར་བ་རེད། ད་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་དེ་ལ་ཡང་ཡིད་གཉིས་བློ་བྲལ་གྱི་ཐོག་ནས་ཨ་ནི་ཡིད་ཆེས་བྱེད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་འདྲ་བོ་རེད། དེའི་གཞུག་གུ་དེ་ལ་ཡིད་གཞུངས་རྣོ་བློ་ཟེར། ཡིད་གཞུངས་རྣོ་བློ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཡིད་གཞུངས་པ་ཟེར་ན་ང་ཚོ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། གཞུང་དྲང་པོ་དེ་ལ་ཡིད་གཞུངས་པ་ཟེར་གྱི་རེད། གཞུང་ཟེར་ཡས་དེ་ལ་གོ་རྒྱུ་འདྲ་མི་འདྲ་ཡོད་རེད། ག་འུ་ཤ་ཞུ་ཤོ་ང་གཞུང་འདིའི་ནང་ལོགས་ནི་དྲང་པོ་དང་ཡག་པོ་ཡོད་པ་དེ་ལ་ཡིད་གཞུངས་པ་ཟེར་གྱི་རེད། ཡིད་གཞུངས་པ་ཡིན་པ། དྲང་པོ་ཡིན་པ། བློ་གྲོས་ཡང་རྣོ་པོ་ཡིན་པ། ཡང་དྲང་པོ་དྲང་གཞག་ཐོམ་ཐོམ་དེ་འདྲ་མ་ཡིན་པ། དྲང་པོ་དྲང་གཞག་ཡིན་པ། ཡིན་ནའི་རྣམ་དཔྱོད་གནས་ཚུལ་ཚང་མ་ལ་ཀླད་པའི་ཉེན་འགོག་གི་གནས་ཚུལ་ཚང་མ་ཧ་གོ་མཁན་ཅིག་ལ་ཡང་ཡིད་གཞུངས་རྣོ་བློ་ཟེར། ང་ཚོ་བོད་གཞུང་ལས་བྱེད་ཀྱི་ནང་ལོགས་ལ་ཡིད་གཞུངས་གཅིག་པུ་འགྲིག་མ་རེད། བློ་རྣོ་གཅིག་པུ་ཡིས་འགྲིག་མ་རེད། ཡིད་གཞུངས་རྣོ་བློ་ཅན་གྱི་ལས་བྱེད་གཞོན་སྐྱེས་མང་པོ་ཅིག་དགོས་ཡ་གལ་ཆེན་པོ་རེད་ཟེར། དེའི་གཞུག་གུ་དེ་ལ་ཡིད་འོང་ཉམས་དགའ་ཟེར། ཡིད་དུ་འོང་བ་ཉམས་དགའ་བ་ཟེར་དུས་ཙམ་པ་ལ་མཉམ་དུ་གདོང་བཞག་པ་ན་མ་གཏོགས་དོན་དག་གཅིག་པ་རེད། ཨང་ཁོར་ཡུག་འདི་ནི་ཅི་འདྲ་བའི་ཡིད་འོང་ཞིང་ཉམས་དགའ་བ་ཞིག་རེད་ཨང་ཟེར། འོ་དེ་རེད། དེ་ནི་དེའི་གཞུག་གུ་དེ་ལ་ཡུལ་སྲོལ་གོམས་གཤིས་རེད། ཡུལ་སྲོལ་གོམས་གཤིས་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། སོ་སོའི་གི་ལུང་པ་དེ་དང་ཡུལ་དེའི་ནང་ལོགས་ལ་གོམས་སྲོལ་ལུགས་སྲོལ་འདྲ་བོ་ཅིག་ག་རེ་ཡོད་པ། དེ་འདྲ་བའི་གི་མི་དེ་ཚོ་གྲས་ཀྱིས་སོ་སོའི་གི་ནམ་རྒྱུན་གྱི་ག་རེ་འདྲ་གོམས་བསྡད་པ། ག་རེ་གི་གཤིས་ཀ་ཡོད་པ། འོ་དེ་ལ་ཡུལ་སྲོལ་གོམས་གཤིས་ཟེར་ནས་མཉམ་དུ་བསྡམས་ནས། མདོར་བསྡུས་པ་ཡིན་ན་ཧ་ལམ་ལུགས་སྲོལ་འདྲ་བོ་ཅིག་དང་གོམས་གཤིས་སྲོལ་འདྲ་བོ་ཅིག་ལ་ཡ་ཡུལ་སྲོལ་གོམས་གཤིས་ཟེར་གི་རེད། ང་ཚོ་བོད་པའི་གི་ཡུལ་སྲོལ་གོམས་གཤིས་ཀྱི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད་པས་ནི། ཨ་ནི་ཕ་མ་ལ་ཡ་གུས་ཞབས་བྱེད་ཡ་དང་། ཆུང་ཆུང་སྐབས་ནས་ཕ་མའི་གི་ཅི་གསུང་བཀའ་བཞིན་འགྲོ་ཡ་གི་གོམས་གཤིས་བཟང་པོ་ཅིག་ཡོད་རེད་ཟེར། དེའི་གཞུག་གུ་དེ་ལ་གཡས་རམ་གཡོན་འདེགས་ཟེར་ཏེ། གཡས་རམ་གཡོན་འདེགས་ཟེར་དེ་ཡ་འདི་ད་གིན་ང་ཚོ་གཡས་གཞོགས་གཡོན་འདེགས་ཟེར་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། དེ་རེད། ལགས་སེ། ཨ་ནི་ང་ཚོ་དེ་རིང་གི་དཔེ་ཆའི་ངོ་སྤྲོད་ད་ལེ་ཚན་ག་རེ་ཟེར་དགོས་རེད་པས་ནི། ཞ་ཟ་འ་ཡ་དེ་གི་སྡེ་ཚན་ནང་དེ་ཨ་ནི་ཆ་ཚང་ཅིག་ཞུས་ཟིན་པ་ཡིན། ང་ཚོས་རྒྱུན་ལྡན་གྱི་བེད་སྤྱོད་བཏང་དེ་ཡ་དཔེ་ཆ་དེ་གའི་དེ་ཧ་ཅང་གི་གལ་ཆེན་པོ་དང་། ཨ་ནི་ང་ཚོའི་གཞོན་སྐྱེས་དེ་གའི་དེ་ལ་ཡིན་གཅིག་མིན་གཅིག་འདི་བརྒྱུད་སྤྲོད་ཅིག་བྱེད་ཐུབ་ན་བསམ་ནས་ངས་དཔེ་ཆ་དེ་གའི་དེ་ངོ་སྤྲོད་ཞུ་གི་ཡོད་ལ། ད་ཐེངས་རྗེས་མའི་ང་ཚོ་དཔེ་ཆའི་ལེ་ཚན་འདི་མཐའ་མ་བྱས་ནས། ཨ་ནི་དེའི་རྗེས་དུ་བ་ལ་ཨ་ནི་ངས་དཔེ་ཆ་གལ་ཆེན་པོ་དེ་འདྲ་500་ཙམ་ཅིག་ཡར་རུག་རུག་བཟོས། དེ་གའི་དེ་གོ་དོན་ཡོད་པ། དཔེ་མཚོན་ཡོད་པ་དེ་འདྲ་བྱས་ནས་ང་དང་ངའི་གི་ངོ་ཤེས་ཅིག་གི་ཐོག་ནས་དེབ་ཅིག་བཟོས་ཡོད། ཨ་ནི་དེའི་རྗེས་མ་ང་རང་ཚོའི་བོད་མི་གཞོན་སྐྱེས་མང་པོ་ཅིག་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།